སྐྱབས་ཅིག་ཡོད་པའི་དབང་དུ་བཏང་ནས་སྐྱབས་ཀྱིས་ཡར་འདྲེན་ཡག་གི་ཐབས་ཤེས་ཁྱོན་ནས་མེད་པ་རེད། ཨ་ནི་སྐྱབས་དེ་ཡིན་ན་སྙིང་རྗེ་འདྲ་ཅིག་སྒོམ་ན་མ་གཏོགས་གཞན་བྱེད་ག་གེ་མེད་པ་རེད། དེ་ཡིན་ཙང་ངན་སོང་གི་སྡུག་བསྔལ་དེ་མ་མྱོང་གོང་ནས་རང་གིས་ཨ་ནི་སྐྱབས་མ་གནང་བ་ཅིག་འཚོལ་ནས་ངན་སོང་དུ་འགྲོ་མི་དགོས་པ་ཅིག་ཨ་ནི་བྱེད་ཐུབ་པ་ཡིན་ན་ད་རྩེ་གྲ་ཡིན་པ་རེད། ངན་སོང་དུ་འགྲོ་མི་དགོས་པ་དེ་ཡིན་ན་སོ་སོ་ལས་ཀྱི་དབང་གིས་ངན་སོང་དུ་འགྲོ་དགོས་རེད་མ་གཏོགས་ཨ་ནི་དཀོན་མཆོག་གིས་ངན་སོང་དུ་གཏོང་བ་ད་མ་རེད། དེ་ཡིན་ན་ཡང་རང་གི་ལས་ངན་པ་མང་པོ་ཅིག་བསགས་བྱས་ནས། དེ་ནས་སྡིག་པའི་གི་སྐྱེས་པ་དང་ལྟུང་བ་གི་གོང་བུ་ལྟ་བུ་ཅིག་ལ་ཆགས་བྱས་ནས་ད་ལྟ་རང་ཤི་བ་ཡིན་ན་ནི་ད་ལྟ་ལུས་ཀྱི་གྲུབ་མ་ཡིན་གོང་ནས་ངན་སོང་གསུམ་དུ་མ་སྐྱེའི་ངེས་པ་ཡོད་མ་རེད་བ། དེ་ཡིན་ཙང་ད་ལྟ་དབུགས་དེ་མ་ཆད་ཚུན་ཆད་དེ་ལ་ངན་སོང་དུ་འགྲོ་མི་དགོས་པ་ཅིག་སྐྱབས་ཅིག་བཙལ་གྱི་ཡིན་ན་སྐྱབས་རྙེད་རྙེད་ཀྱི་ཡོད་པ། སྐྱབས་རྙེད་པ་ཙམ་གྱིས་མ་ཡིན་པ་སྐྱབས་ཀྱིས་ཡར་ཐར་ཡག་གི་ཐབས་ཤེས་ཡོད་པ། དེ་ཡང་དེ་ནི་དཀོན་མཆོག་གསུམ་པོ་ཁོ་ན་མ་གཏོགས་གཞན་འཇིག་རྟེན་པའི་ལྷ་ལ་སོགས་པ་གང་གིས་སྐྱོབ་ཐུབ་མ་རེད། དཀོན་མཆོག་གསུམ་ཁོ་ན་གིས་སྐྱོབ་ཐུབ་ཀྱི་རེད་མ་གཏོགས་གཞན་གང་ཡང་སྐྱོབ་ཐུབ་ཀྱི་མ་རེད། དེ་ཡང་དེ་ནི་སངས་རྒྱས་ལ་སྐྱབས་སྟོན་པ་པོ་དང་ཆོས་ལ་སྐྱབས་དངོས་དང་དགེ་འདུན་ལ་སྐྱབས་སྒྲུབ་པའི་གྲོགས་བྱས་ནས་གཙོ་བོ་སྐྱབས་མཁན་དེ་ཡིན་ན་སུ་རེད་ཟེར་ན་ཆོས་དཀོན་མཆོག་གིས་སྐྱོབ་དགོས་རེད། ཆོས་དཀོན་མཆོག་དེ་ག་རེ་རེད་ཟེར་ན་སྐྱབས་འགྲོ་བསླབ་བྱ་ཚུལ་བཞིན་དུ་བསྲུངས་ནས་སྡིག་སྤོང་དགེ་སྒྲུབ་བྱེད་པ་དེ་ཡིན་ན་ཆོས་དཀོན་མཆོག་ངོ་མ་དེ་ཡིན་པ་རེད། དེ་ཡང་དཀར་ནག་ལས་འབྲས་བསྲུངས་པ་ལ་རག་ལས་པ་ཡིན་པས། དེ་ནས་ནག་པོ་མི་དགེ་བ་བཅུ་དང་དཀར་པོ་དགེ་བ་བཅུ་ལ་སོགས་པ་དེ་ཚོ་ཚུལ་བཞིན་དུ་བསྲུངས་ནས་ནག་པོ་མི་དགེ་བའི་ལས་དེ་ཆུང་རེ་ནས་སྤང་གང་ཐུབ་བྱས་ནས་སྤངས་ནས་ཅི་ཡང་རང་གི་རྒྱུད་ལ་མ་བསྐུར་བ་བྱེད། ངས་དཀར་པོ་དགེ་བའི་ལས་དེ་ནི་བསགས་གང་ཐུབ་ཅིག་བསགས་པ་ཡིན་ན་ཚེ་ཕྱི་མ་མི་ལུས་དང་། ལྷ་ཡི་ལུས། འཁོར་ལོས་སྒྱུར་རྒྱལ་པོ་དང་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་ལུས་ལེན་གྱི་ཡིན་ན་ཡང་ལས་ཐོབ་པའི་རང་ལ་དབང་ཆ་འདྲ་མི་དེ་ད་ལྟ་ཡོད་རེད། ངན་སོང་གསུམ་དུ་མར་ལྷུང་ཚར་སོང་ན་དེ་ནི་དབང་ཆ་ཁྱོན་ནས་མེད་པ་རེད། དེ་ཡིན་ཙང་ང་ད་ལྟ་ད་ལྟ་ཉིད་ནས་འཆི་བ་མི་རྟག་པ་དང་མ་ཡོང་གོང་ནས་ངན་སོང་ནས་ཡར་ཐར་ནས་ལྷ་དང་མིའི་ལུས་རྟེན་ཅིག་བླངས་ཐུབ་པ་ཅིག་ཐབས་ཤེས་བྱེད་ཡས་དེ་ནི་གལ་ཆེ་ཤོས་ཡིན་ན་ནི་གལ་ཤོས་ཆེ་ཤོས་དེ་རེད། ད་མི་ལུས་དེ་འདྲ་དེ་ལྟ་བུ་ཐོབ་པ་དེ་ཡང་ལན་མ་གཅིག་ཙམ་གཉིས་ཙམ་ཅིག་ལན་མང་པོ་ཐོབ་ཚར་རེད། དེ་ཙམ་གྱིས་མི་ཆོག་པ། སླར་ཡང་དེ་ནས་སྡིག་པ་བསགས་བྱས་ནས་ངན་སོང་གསུམ་དུ་མར་ལྷུང་དགོས་རེད་བ། མར་ལྷུང་གི་ཡོད་ས་གཏན་ནས་ཐར་བ་བྱེད། ངན་སོང་ནས་གཏན་ནས་ཐར་བ་བྱེད། ངན་སོང་ནས་གཏན་ནས་ཐར་བར་བྱེད་པ་ལ་འཁོར་བའི་རྒྱ་མཚོ་ཆེན་པོ་དེ་ལས་ཐར་བ་བྱེད་དགོས་རེད། འཁོར་བའི་རྒྱ་མཚོ་ཆེན་པོ་དེ་ལས་ཐར་བར་བྱེད་པ་ལ་འཁོར་བ་གི་སྡུག་བསྔལ་དེ་བསམ་དགོས་རེད། འཁོར་བ་གི་སྡུག་བསྔལ་བསམ་བྱས་ནས་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ་དགོས་ཀྱི་རེད། འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེས་བྱས་ནས་དེའི་རྗེས་སུ་ལམ་བསླབ་པ་གསུམ་ཉམས་སུ་བླངས་པ་ཡིན་ན། དེ་ནས་འཁོར་བ་རྒྱ་མཚོ་དེ་ལས་ཡར་ཐར་བྱས་ནས་རྟག་བརྟན་གྱི་བདེ་བ། རྟག་བརྟན་གྱི་བདེ་བ་ལ་ལོངས་སྤྱོད་བྱས་ནས་དུས་ནམ་ཡང་མྱོང་རྒྱུ་མེད་པ་ཡིན། ང་རང་ཚོ་ངན་སོང་གི་སྡུག་བསྔལ་ལས་ལན་མ་གཅིག་ཙམ་གཉིས་ཙམ་ཐར་བ་དེ་ཡིན་ན་མི་བརྟན་པའི་བདེ་བ་དེ་རེད། ད་འགྱུར་ལྡོག་བྱེད་རྒྱུ་ཡོད་མཁན་བདེ་བ་དེ་རེད། ད་དགྲ་བཅོམ་པའི་གོ་འཕང་དེ་ཐོབ་པ་ཡིན་ན་དུས་ནམ་ཡང་འགྱུར་བ་མེད་པ། དེ་ནས་བཟུང་སྟེ་འཁོར་བ་ལས་མར་ཟག་འགྲོ་གི་རེད་ཟེར་ན། ངན་སོང་གི་སྡུག་བསྔལ་སླར་ཡང་མྱོང་གི་རེད་ཟེར་ན། དེ་ཚོ་ཁྱོན་ནས་ཞེད་མི་དགོས་རེད། ཞེད་མི་དགོས་རེད། དེ་ཡིན་ནའི་དགྲ་བཅོམ་པའི་ཐར་པའི་གི་བདེ་བ་དེ་ཙམ་གྱིས་ཆོག་ཤེས་མ་བྱས་པར། རང་གཅིག་པུ་ཐར་པ་ཙམ་དུ་མ་གཏོགས་སེམས་ཅན་ཐམས་ཅད་ཐར་ཡོད་མ་རེད་བ། སེམས་ཅན་ཐམས་ཅད་ཡིན་ན་ད་ལྟ་འཁོར་བ་དང་ངན་སོང་གི་སྡུག་བསྔལ་མྱོང་བཞིན་དང་མྱོང་བཞིན་པ་དེ་ན་བསྡད་ཡོད་རེད། མྱོང་དང་མྱོང་བཞིན་པ་དེ་ཚོ་ཡང་དེ་ནས་ཕ་རོལ་ཏུ་ཚུ་རོལ་ནང་བཞིན་བྱས་ནས་ང་རང་ཚོ་འབྲེལ་མེད་དོན་གཞན་མ་ཡིན་པ་རང་ལ་འབྲེལ་བ་ཡོད་པ་ཤ་སྟག་ཞིག་རེད། རང་ལ་འབྲེལ་བ་ཡོད་ན་འབྲེལ་བ་དམ་པོ་ཡོད་པ་རེད། འབྲེལ་བ་དེ་ག་རེ་རེད་ཟེར་ན། རང་གིས་མ་བྱས་པའི་བདེ་བ། དེ་ནས་འབྲེལ་བ་ཡོད་ཀྱི་རེད། རང་གིས་མ་བྱས་པའི་འབྲེལ་བ་ཡོད་ཡོད་ས། མ་བྱས་པའི་གནས་སྐབས་སུ་ཡིན་ན་ནི། དྲིན་གྱིས་བསྐྱངས་པ་ཚེ་འདི་ཡི་མ་དེ་གཉེན་དུ་བཟུང་བ་དེ་ཡིན་ཟེར་ན། ཐོག་མར་དྲིན་དུ་བསྐྱངས། དྲིན་དུ་ག་ཚོད་ག་ཚོད་བར་དུ། དཔེར་ན་ཟླ་བ་9་དང་ཞག་10་ཡི་བར་དུ་མངལ་དུ་བཟུང་ནས། རང་གི་ལག་ཏུ་ནོར་བུ་ཅིག་ལག་ཏུ་ཐོབ་པ་ནང་བཞིན་བྱས་བྱས་ནས། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཚང་མ་ཐམས་ཅད་དོགས་ཟོན་ཆེན་པོ་བྱས་ནས་སྐྱོང་དགོས་པས། མ་སྐྱེས་ཉིན་ཁ་དེ་ཡང་དེ་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་ནས་མ་སྐྱེས་ཀྱི་བར་དུ་ཡིན་ན་ཡང་རང་གི་སྡུག་བསྔལ་ཚང་མ་ཐམས་ཅད་ཁྱད་དུ་གསོད་ནས། ཡིད་བཞིན་གྱི་ནོར་བུ་རྙེད་པ་ལྟ་བུ་དགའ་ཚོར་ཅིག་བྱས་ནས། དེ་འདྲ་ཅིག་དྲིན་བསྐྱངས་པ། མ་སྐྱེས་ཚར་ནས་དེ་ནས་རང་གི་ཆ་བཞག་གི་ཡིན་ན་བཟའ་བཏུང་བསྡད་སྟངས་ལ་སོགས་པ་ཡང་ཤེས་མ་རུང་། ག་གེ་ཤེས་མ་རེད། འབུ་ཆུང་ཆུང་ཅིག་གིས་རང་གི་སྲོག་ཅིག་གཅོད་དགོས་བྱུང་སོང་ན་ཡང་ལམ་སང་གཅོད་ཐུབ་ཡ་དེ་འདྲ་རེད་དེ། མ་དེས་དྲིན་གྱིས་བསྐྱངས་བྱས་ནས་སྲོག་སྒོ་ཚང་མ་ཐམས་ཅད་ཐོབ་པ་བྱས། དེ་ནས་བཟའ་བཏུང་དང་བསྡད་སྟངས་ལ་སོགས་པ་ཚང་མ་ཐམས་ཅད་ཡར་སློག་བྱས་ནས། སོར་མོ་10་ཡི་ཡིད་ལ་བྱེད། ཁ་གི་རྣ་ཕྱེ། ལག་པ་ཡི་མི་གཙང་བ་ལ་སོགས་པ་དེ་ཚོ་ཕྱིས་བྱས་ནས། བཙོག་གཙང་གང་ཡང་མེད་པ་བྱས་ནས། ཐེ་ཚོམ་སྤུ་ཙམ་ཡང་མེད་པ་བྱས་ནས། རང་གི་སྡུག་བསྔལ་དང་། ཕྲུ་གུ་གི་སྡུག་བསྔལ་གཉིས་པོ་དེ་བརྗེ་གི་ཡིན་ནའི་ངེས་པར་བརྗེ་ཐུབ་པ་ལྟ་བུ་ཅིག་དེ་ལྟ་བུ་བསྐྱངས་བྱས་ནས་ཡར་ལངས་པ་རེད། ད་ཚེ་འདི་ནི་མ་བྱས་པ་ཙམ་གྱིས་མ་ཟད་པར་སྐྱེ་བ་སྔ་མ་ཡང་ང་རང་ཚོ་མ་མང་པོ་བྱས་ཚར་བ་རེད། ད་ལྟ་ཡི་མ་དེ་སྐྱེ་བ་སྔ་མ་ཚོ་ཡང་ལན་མང་པོའི་བར་དུ་ང་རང་ཚོ་མ་བྱས་ཚར་ཡོད་རེད། མི་ཡི་སྐྱེ་བ་ལེན་པ་ཙམ་གྱིས་མ་ཟད་པར་དུད་འགྲོ་ཡི་སྐྱེ་བ་ལེན་པ་དེ་ཡི་ཚེ་ན་ཡང་མ་མང་པོ་ཅིག་བྱས་ཚར་རེད། བྱ་བྱིའུ་སྐྱེ་བ་ལེན་པ་དེ་ཡི་ཚེ་ན་མ་མང་པོ་ཅིག་བྱས་ཚར་རེད། རི་དྭགས་ལ་སོགས་པ་དེ་ཚོའི་སྐྱེ་བ་ལེན་པ་དེ་ཡི་ཚེ་ན་ང་རང་ཚོ་མ་མང་པོ་བྱས་ཚར་རེད། ཚེ་འདི་ཡི་མ་དེ་ཡིན་ན། གཅན་གཟན་དེ་འདྲ་སྐྱེ་བ་ལེན་པ་དེ་ཡི་ཚེ་ན་ཡང་མ་མང་པོ་བྱས་ཚར་རེད། ད་སྐྱེ་བ་འདི་མ་བྱས་མ་མྱོང་ཟེར་དང་སེམས་ཅན་གྱི་རིགས་དེ་འདྲ་ཞིག་ང་ཚོ་སྐྱེས་མ་མྱོང་ཟེར་ཅི་ཡང་མེད། དེ་ཚང་མ་ཐམས་ཅད་ལ་སྐྱེ་བ་ལ་གྲངས་ཀྱིས་མི་ཆོད་པ་རེད། གྲངས་ཀྱིས་མི་ཆོད་པ་དེ་བཞིན་དུ་ཚེ་འདི་ཡི་མ་དེ་ཡང་དེ་དང་དེ་ཞེས་བྱ་བ་གི་མ་བྱས་བྱས་ནས་རང་གི་སྐྱིད་སྡུག་ལེགས་ཉེས་ཚང་མ་ཐམས་ཅད་མ་དེ་ལ་རེ་དགོས་པ་དེ་འདྲ་ཞིག་བྱུང་ཡོད་རེད། ད་དེ་ཙམ་གྱིས་མ་ཚད་ཚེ་འདིའི་ཕ་དང་ཉེ་དུ་ལ་སོགས་པ་ཚང་མ་ཐམས་ཅད་རང་གི་ཚེ་འདིའི་མ་དང་འདྲ་བ་བྱས་ནས་ལན་གྲངས་མང་པོ་ཡོད་པ་ནི་མ་བྱས་པ་རེད། མ་བྱས་པ་དེའི་ཚེ་ན་དྲིན་གྱིས་བསྐྱངས་པ་དེ་ཡང་བྱས་པ་རེད། ཡང་དགྲ་གཉེན་བར་གསུམ་གྱི་སེམས་ཅན་ཚང་མ་ཐམས་ཅད་འགྲོ་བ་རིགས་དྲུག་གི་སེམས་ཅན་གཅིག་ཀྱང་མ་ལུས་པ་རང་གི་མ་མ་བྱས་པ་ལ་གཅིག་ཀྱང་མེད། མ་བྱས་པ་ལ་གྲངས་ཀྱིས་མི་ཆོད། མིས་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད། ད་ག་ནང་བཞིན་བྱས་ནས་བ་སྦྱོར་རླུང་འཁོར་ལ་སོགས་པ་དེ་ཚོས་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད། ཁྱི་དང་ཕག་པ་ལ་སོགས་པ་དེ་ཚོས་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད། འབུ་སྲིན་གྱིས་གྲངས་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད། ད་ག་ནང་བཞིན་བྱས་ནས་བྱ་བྱིའུ་ལ་སོགས་པ་དེ་ཚོ་གིས་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད་པ་ཤ་སྟག་རེད། དེ་རེ་རེའི་གནས་སྐབས་སུ་ཡང་ང་རང་ཚོ་དྲིན་མང་པོ་ཅིག་བསྐྱངས་ཚར་བ་རེད། དྲིན་མང་པོ་ཅིག་ཁྲིད་པ་ཡིན་ཙང་ད་ད་རེས་ང་རང་ཚོ་དྲིན་གྱིས་ངེས་པར་དུ་ཡང་གཟོ་དགོས་རེད་བ། དྲིན་གཟོ་ཅིག་བྱེད་མ་ཐུབ་ན་ད་རེས་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་རེད། དལ་འབྱོར་གྱི་མི་ལུས་ཐོབ་པ་རེད། རང་གི་ངོས་ནས་བླང་དོར་འབྱེད་པའི་ཤེས་རབ་ཀྱི་ནུས་མཐུ་ཡོད་རེད། ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་འཕྲད་པ་རེད། དེ་བྱེད་པའི་གནས་སྐབས་ཕུན་སུམ་ཚོགས་པ་དེ་འདྲ་ཡོད་པའི་གནས་སྐབས་དེ་ལ་ནི་མ་དེ་ལ་དྲིན་ལན་གྱིས་གཟོ་མ་ཐུབ་ན་ག་དུས་གཟོ། ངེས་པར་དུ་ཡང་དྲིན་ལན་གྱིས་ནི་ད་རེས་འཇལ་དགོས། དེ་ཡང་དེ་ནས་མ་རྣམས་ཀྱིས་ཉོན་མོངས་པའི་གདོན་གྱིས་རང་དབང་མེད་པར་སྨྱོ། གོམ་པ་རེ་རེ་ལ་ཡང་འདོད་ཆགས་ངན་སོང་གི་གཡང་ཁ་ཆེན་པོ་ལ་མར་མཆོང་ཁ་འགྲོ་གི་ཡོད་པ། སྨྱོན་པ། སྨྱོན་པ་ཅིག་བྱས་ནས་གར་འགྲོ་བདེ་འགྲོ་མེད་པ་བྱས་ནས་ཙོགས་སེ་འགྲོ་གི་ཡོད་པ་དང་། ཡང་དག་པའི་ལམ་ཁྲིད་དང་བྲལ་བྱས་ནས། ཡང་དག་པའི་དེ་ནི་དགེ་བའི་དེ་རེད་མི་དགེ་བའི་དེ་རེད་ཟེར་ནས་བླང་དོར་བྱེད་ནུས་པའི་ལམ་ཁྲིད་དང་ནི་བྲལ་ཚར་བ་རེད། ཐར་པ་དང་མཐོ་རིས་ཀྱི་སྲོག་རྩ་ནི་བཅད་ཚར་བ་རེད། དེ་འདྲ་བཅད་ནས་ཉམ་ཐག་པའི་དེ་བསྡད་པའི་གནས་སྐབས་སུ་ང་རང་ཚོ་དེ་ནི་བུ་གིས་ལྟད་མོ་བལྟས་ནས་རང་གི་ཨ་མ་ལ་ལྟད་མོ་བལྟས་ནས་བསྡད་པ་ཡིན་ན་བཟོད་ཐབས་ཁྱོན་ནས་ཡོད་མ་རེད་བ། ལྟད་མོ་བལྟས་ནས་སྡོད་ཐབས་ཁྱོན་ནས་མེད་པ་རེད། ངེས་པར་དུ་ཡང་དེ་ནི་དེ་དག་གི་དོན་ཅིག་བྱེད་དགོས། དེ་དག་གི་དོན་ཅིག་བྱེད་དགོས་ན་དེ་དག་ལ་ཚེ་འདིའི་དེ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་ཇི་ཙམ་ཅིག་སྟེར་བྱས་ནས་དེ་དག་ལ་སྟེར་བྱས་ནས་གནས་མེད་པ་ལ་གནས་དང་ཟས་མེད་པ་ལ་ཟས་གོས་མེད་པ་ལ་གོས་ལ་སོགས་པ་དེ་ཚོ་རང་རང་གི་འདོད་པ་ཁོང་བ་ཅིག་བྱེད་པ་ཡིན་ནའི་དེ་ཙམ་གྱིས་དོན་བྱེད་པ་དེ་ཕན་ཐོགས་མེད་པ་རེད། ཕན་མི་ཐོགས་དེ་ག་རེ་རེད་ཟེར་ན་སེམས་ཅན་ཁོ་རང་ཚོའི་ངོས་ནས་ཡང་སྔར་ལམ་མང་པོ་ཅིག་བསྐྱོད་ཚར་བ་རེད། མ་རྒན་དེ་དག་གིས་དེ་ནས་ལྷ་དང་མིའི་བདེ་བ་ཕུན་སུམ་ཚོགས་པ་ཇི་འདྲ་ཅིག་ལ་ཡང་སྤྱོད་མ་མྱོང་ཟེར་ཅི་ཡང་ཡོད་མ་རེད་དེ། སྤྱོད་ཀྱིན་སྤྱོད་ཀྱིན་ཅིག་ལ་སྡུག་བསྔལ་ཇེ་འཕེལ་ཇེ་འཕེལ་དུ་འགྲོ་ནས་ད་ལྟ་ཡི་བར་དུ་འཁོར་བ་ལས་མ་ཐར་བ། རྐང་པ་ལ་དེ་ནས་ཚྭ་ཆུ་བཏབ་པ་ནང་བཞིན་བྱས་ནས་ཇི་ཙམ་བྱས་ཀྱང་མི་ངོམས་པའི་སྡུག་བསྔལ། ཆོག་མི་ཤེས་པའི་སྡུག་བསྔལ་དེ་ལྟ་བུ་ལན་གྲངས་མང་པོ་ཡིས་མྱོང་བྱས་ནས་ང་རང་ཚོ་ཟག་བཅས་བདེ་བ་དེ་ཙམ་གྱིས་ཕན་ཐོགས་བྱས་པ་ཡིན་ན་ག་གེ་ཕན་གྱི་མེད་པ་རེད། དེ་ཡིན་ཙང་ནི་དེ་ཙམ་གྱིས་མ་ཡིན་པ། སྡུག་བསྔལ་ཐམས་ཅད་ལས་ཡང་ཐར་བ་ཅིག་ཟག་མེད་ཀྱི་བདེ་བ་ཅིག་ལ་བཀོད་དགོས་སྙམ་དུ་བསམ་པ་ཅིག་དགོས་ཀྱི་རེད། དེ་ཡང་སེམས་ཅན་དེ་དག་གིས་ནི་ད་ལྟ་ང་རང་ཚོ་ནི་འགའ་ཤས་ནི་ངན་སོང་གི་སྡུག་བསྔལ་མྱོང་། ཁ་ཤས་ནི་འཁོར་བའི་སྡུག་བསྔལ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་མྱོང་བྱས་ནས་བསྡད་ཡོད་རེད། ད་སྡུག་བསྔལ་མྱོང་འདོད་ཀྱི་མ་རེད་དེ། སྡུག་བསྔལ་གྱི་རྒྱུ་ལ་ཡིན་ནི་ངང་ངམ་ཤུགས་ཤུགས་ཀྱིས་འཇུག་བྱས་ནས་སྡིག་པ་མི་དགེ་བ་མང་པོ་ཅིག་བསགས་དང་བསགས་བཞིན་པ་དེ་འདྲ་རེད། དེ་ཡིན་ཙང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་བ་ཅིག་བྱེད་དགོས་བསམ་བསམ་འདྲ་མིན་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་ན་ཅི་མ་རུང་བསམ་བསམ་འདྲ་མིན་ཅིག་སྙིང་རྗེ་སྐྱེས་པ་དང་། ཨ་ནི་ཟག་མེད་ཀྱི་བདེ་བ་ཕར་དེ་བཞག་ནས་ཟག་བཅས་ཀྱི་བདེ་བ་ཕྲན་བུ་ཙམ་ཡང་མེད་པ། གལ་སྲིད་ཟག་བཅས་ཀྱི་བདེ་བ་ཅུང་ཟད་ཙམ་རྙེད་པ་ཡིན་ན་ཡང་རྒྱུའི་སྡུག་བསྔལ་ཡིན་ཙང་ཁོ་རྒྱུར་འགྲོ་བྱས་ནས། སྡུག་བསྔལ་གྱི་ངོ་བོ་འགྱུར་འགྲོ་བའི་རྐྱང་རྐྱང་ཅིག་མ་གཏོགས་མེད་པ་རེད། དེ་ཡིན་ཙང་བདེ་བ་སྒྲུབ་འདོད་ཀྱི་རེད། བདེ་བ་གི་རྒྱུ་སྒྲུབ་ཤེས་ཀྱི་ཡོད་མ་རེད། བདེ་བ་གི་རྒྱུ་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་ལྟ་བུ་དེ་ནི་སེམས་ཅན་དེ་དག་ཐམས་ཅད་ཟག་མེད་ཀྱི་བདེ་བ་ཐམས་ཅད་དང་ལྡན་པ་ཞིག་དང་བདེ་བ་དང་བདེ་བའི་གི་རྒྱུ་ཐམས་ཅད་དང་ལྡན་ན་ཅི་མ་རུང་སྙམ་དུ་ནི་བྱམས་པ་སྒོམ། དེ་ལྟ་བུ་བདེ་བ་དང་ལྡན་པ་ཞིག་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཞིག་བྲལ་ན་ཅི་མ་རུང་སྙམ་པའི་སྨོན་ལམ་བརྒྱབ་པ་ཙམ་གྱིས་མི་ཆོག་པ། འདོད་པ་བཏང་བ་ཙམ་གྱིས་མི་ཆོག་པ། ལག་ཏུ་ལེན་དགོས་ཀྱི་འདུག་ལག་ཏུ་ག་རེ་ལེན་དགོས་ཀྱི་རེད་ཟེར་ན། ནི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་དང་བདེ་བ་ཐམས་ཅད་དང་ལྡན་པ་ཅིག་ང་རང་རང་གིས་བྱེད་ཀྱི་ཡིན་བསམ་བསམ་འདྲ་མིན་ཅིག་ང་གིས་བྱེད་ཀྱི་ཡིན། གཞན་སུ་ལས་མི་རེ་བ་ཅིག་ད་རེས་མ་རྒན་ཉམ་ཐག་པ་དེ་ཡིན་ན་ནི་བུ་ང་ལ་མ་རེ་ནི་སུ་ལ་རེ་དགོས། བུ་ང་ཡིན་ནི་མ་རྒན་དེ་ཡི་དོན་མ་བྱེད་ནི་སུས་བྱེད། མ་རྒན་དེ་ཡི་སྨྱོ་ནས་རང་དབང་མེད་པ་བྱས་ནས་གོ་རྒྱུ་མ་བྱུང་བྱས་ནས་ལྟོ་ཟ་བ། གོ་རྒྱུ་མ་བྱུང་བྱས་ནས་ས་ཆ་ནས་མར་མཆོང་ཁ་འགྲོ་གི་འདུག་ན་དེ་ལྟད་མོ་ལྟ་ནས་བསྡད་ནས་ག་ནས་ཡོད། ད་རེས་ང་ཡིས་མ་བྱས་ན་སུས་བྱེད། ང་ལ་མ་རེ་ན་སུས་རེ། མ་རྒན་དེ་དག་ཚང་མ་ཐམས་ཅད་ཀྱི་དོན་དེ་ང་རང་རང་གིས་བྱེད་ཀྱི་ཡིན། དེ་བྱེད་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་བསམ་འདྲ་མིན་ཅིག་ཁུར་དུ་ལེན་པའི་ལྷག་བསམ་དེ་བྱེད། ལྷག་བསམ་དེ་བྱས་ནས་ནི་མ་རྒན་དེ་དག་གི་དོན་བྱེད་པ་ལ་རང་ལ་ནི་ད་ལྟ་ནི་མ་ལག་སྟོང་དང་འདྲ་བ། རང་ལ་ནི་སྙིང་བརྩེ་ལ་སོགས་པ་དེ་ལྟ་བུ་ཡོད་པ་ཡིན་ནའི་མ་ལག་སྟོང་གིས་བུ་ཆུས་ཁྱེར་བ་ལ་བྲན་མི་ནུས་པ་དེ་བཞིན་དུ་རང་ལ་དབང་ཆ་མེད། སེམས་ཅན་ཅི་ཡང་དེ་ནས་བདེ་བ་ཐམས་ཅད་དང་ལྡན་པ་ཅིག་བྱེད་མི་ཐུབ། རང་མི་དགོས་རང་ལས་ལྷག་ཟེར་བྱས་ནས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ནའི་སེམས་ཅན་དེ་དག་ཐམས་ཅད་ཀྱི་དོན་བྱེད་པ་ཅིག་མི་ནུས། ཉི་ཚེ་བ་ཅིག་མ་གཏོགས་བྱེད་མི་ནུས། བྱང་སེམས་ས་དང་པོ་ཡི་གནས་སྐབས་སུ་ལུས་བརྒྱ་ཕྲག་མང་པོ་སྤྲུལ་བྱས་ནས་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་རེད། ཡིན་ནའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཅིག་བྱེད་མི་ཐུབ། དེ་ལས་བརྒྱ་འགྱུར་སྟོང་འགྱུར་གྱིས་མང་བ་ས་བརྒྱད་པ་ཐོབ་པ་ནི་གནས་སྐབས་ལ་ཡིན་ན་སེམས་ཅན་གྲངས་མེད་ནས་གྲངས་མེད་མང་པོ་ཅིག་དོན་བྱེད་ཐུབ་ཀྱི་རེད། ཡིན་ནའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་མི་ཐུབ། སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་པ་ཅིག་བྱེད་མི་ཐུབ། བྱང་སེམས་ས་10་པ་བ་ཡིན་ན་གཞན་དོན་བྱེད་པའི་སྒོ་སངས་རྒྱས་དང་མཉམ་པ་རེད་ནི། ཡིན་ན་ཡང་སངས་རྒྱས་ཀྱི་ཡོན་ཏན་ཆ་ཙམ་ཡང་དེ་ཙམ་ལ་མེད། དེ་ཚོ་ལ་དེ་ལྟ་བུ་ལ་མེད་པ་ཡིན་ཙང་ད་དེ་ལྟ་བུ་དེ་སུ་ལ་ཡོད་ན་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ལ་ཡོད། སངས་རྒྱས་ལ་ཡོད་པ་ཡིན་ཙང་སངས་རྒྱས་ཡིན་ན་དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པ་ཐུགས་བརྩེ་བ་ཆེན་པོ་དུས་རྟག་ཏུ་སེམས་ཅན་ཐམས་ཅད་ལ་རང་གིས་རང་ལ་གཅེས་པ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་མང་བ། སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་པ། ཨ་ནི་མཁྱེན་པ་ཡོད་པ། སེམས་ཅན་གྱི་ནི་དོན་བྱེད་རེད་ཟེར་ན་དུས་སྐད་ཅིག་མ་ཅི་ཡང་གཡོ་བ་མེད་པ་ཅིག་ནི་བྱེད་ཐུབ་ཀྱི་རེད། དེ་ཡང་དེ་ནས་སྟོབས་བཅུ་དང་མ་འདྲེས་པ་18་ལ་སོགས་པ། དྲན་པ་ཉེ་བར་བཞག་པ་གསུམ་ལ་སོགས་པ་དེ་ལྟ་བུ་སངས་རྒྱས་ཁོ་ན་ལ་མ་གཏོགས་གཞན་གང་ལ་ཡང་མེད་པ་རེད། དེ་ཙམ་གྱིས་མ་ཟད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་སེམས་ཅན་གྱི་དོན་བྱེད་པ་ཙམ་གྱིས་མ་ཟད་པ་གསུང་གི་ཡོན་ཏན་གྱིས་ཡང་སེམས་ཅན་གྱི་དོན་བྱེད་ཐུབ་པ། སེམས་ཅན་གྱི་ནི། སེམས་ཅན་ཐམས་ཅད་ཀྱིས་རང་རང་གི་སྐད་ཀྱིས་རང་རང་གི་སྐད་དུ་དྲི་བ་མི་འདྲ་བའི་རེ་རེ་ཞུས་པ་ཡིན་ན་སེམས་ཅན་ཐམས་ཅད་ལ་ལན་གཅིག་གིས་ནི་དོན་དག་ཚང་མ་ཐམས་ཅད་དོགས་གཅོད་བྱེད་ཐུབ་པ་དང་རང་རང་གི་སྐད་དུ་གོ་ནུས་པ་དེ་སངས་རྒྱས་ཁོ་ན་ལ་མ་གཏོགས་མེད་པ་རེད། དེ་ཡིན་ཙང་སངས་རྒྱས་དེ་ཡིན་ན་ནི། ཐུགས་ཀྱི་ཡོན་ཏན་དང་ལྡན་པ་མ་ཟད་གསུང་གི་ཡོན་ཏན་དང་ཡང་ལྡན། དེ་ཙམ་གྱིས་མ་ཟད་སྐུ་ཡི་ཡོན་ཏན་ཡང་མཚན་བཟང་32་དང་དཔེ་བྱད་བཟང་པོ་80་དང་ལྡན་པ། དབུ་ཡི་གཙུག་ཏོར་ནས་ཀྱང་ཆོས་གསུངས་པ། མཛོད་སྤུ་ནས་ཀྱང་ཆོས་གསུངས་པ། ཕྱག་དང་ཞབས་ལ་སོགས་པ་དེ་དག་ཐམས་ཅད་ཡང་དེ་ནས་ཆོས་གསུང་ཐུབ་ཀྱི་ཡོད་པ། བ་སྤུའི་བུ་ག་རེ་རེ་ཡང་སེམས་ཅན་གྱི་དོན་མང་པོ་བྱེད་ཐུབ་ཀྱི་ཡོད་པ། དེ་འདྲ་ཡིན་ཙང་དེ་ལྟ་བུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པ་ཡིན་ན་མ་རྒན་སེམས་ཅན་གྱི་དོན་བྱེད་པ་ལ་ཡང་དཀའ་ཚེགས་ཅི་ཡང་མེད་པ་བྱས་ནས་ལས་སླ་པོ་ཅིག་ང་རང་ཚོ་བདེ་བླག་ཏུ་འགྲུབ་ཐུབ་ཀྱི་རེད། མ་རྒན་སེམས་ཅན་དེ་དག་གི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་མ་ཟད་རང་གི་དོན་དུ་ཡང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྤང་བྱ་ཉི་ཚེ་བ་ཅིག་དང་ནི་ཐོབ་བྱ་ཉི་ཚེ་བ་ཅིག་མ་གཏོགས་མེད་པ་རེད། དེ་ཡིན་ཙང་ནི་རང་དོན་དུ་ཡང་དེ་ནི་སངས་རྒྱས་ཀྱི་གོ་འཕང་དེ་ཡང་ངེས་པར་དུ་འགྲུབ་དགོས་རེད། སེམས་ཅན་གྱི་དོན་དུ་ཡང་ངེས་པར་དུ་འགྲུབ་དགོས་རེད། དེ་ཡིན་ཙང་ནི་རང་དང་གཞན་གང་ལ་ལྟོས་ན་ཡང་དག་པར་རྫོགས་པའི་སངས་རྒྱས་ལ་མ་གཏོགས་རེ་ས་ཁྱོན་ནས་མེད་པ་རེད། དེ་ཡིན་ཙང་ད་རེས་ནི་ང་རང་ཚོ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ནི་ཀུན་སློང་ཤུགས་དྲག་པོ་བྱས་ནས་ཐོབ་པར་བྱའོ། དེ་ལྟ་བུ་ནི་ཐོབ་པའི་བློ་དེ་ཡིན་ན་བྱང་ཆུབ་མ་ཐོབ་ཀྱི་བར་དུ་བདག་གིས་གཏོང་བར་མི་བྱའོ་སྙམ་དུ་ཡག་པོ་ཞིག་བསམ་བློ་བཏང་བ་ཡིན་ན་དེ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་མཁན་དེ་ངེས་པར་དུ་ཡང་དེ་ནི་ང་རང་ཚོ་ཡོང་དགོས་རེད། ག་རེ་ཟེར་ན་རང་གིས་ནི་མེད་པ་ཡིན་ནའི་ད་རེས་ཚོགས་ཀྱི་ཞིང་ལ་སོགས་པ་དེ་ཚོ་མང་པོ་ཅིག་སྤྱན་དྲངས་ནས་དེ་ཚོ་ཡོད་པ་ཡིན་ཙང་ཞིང་གི་མཐུ་ལ་བརྟེན་ནས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་འདྲ་ཡོད་རེད་བ། འགའ་ཞིག་འགའ་ཞིག་ཁ་སང་ང་རང་ཚོ་དལ་འབྱོར་དོན་ཆེ་རྙེད་དཀའ་ནས་བཟུང་སྟེ་ད་ལྟ་མྱོང་བ་བསྐྱངས་ནས་ཉི་མ་རེ་རེ་ལ་ཡང་ཐེངས་མ་བཞི་བཞི་ནས་བཞི་བཤད་བྱེད་ཀྱི་ནས་བྱང་ཆུབ་སེམས་ལ་ཐོག་ཐོག་ཆུད་པ་དང་བཞི་བཤད་བྱེད་ཡོད་རེད་བ། འོ་དེ་ནང་བཞིན་ནས་སེམས་བསྡད་པ་ཡིན་ན་ཡག་པོ་ཞེ་དྲག་ཡོང་གི་རེད། སྨོན་པ་སེམས་བསྐྱེད་ཀྱི་སྐབས་རང་གི་མཐའ་འཁོར་དུ་སེམས་ཅན་ཐམས་ཅད་ཡོད་པར་མོས་དགོས་པས་ཟེར་ཏེ། རང་གི་ཚེ་འདི་ཡི་མ་དང་ཚེ་འདི་ཡི་ཕ་དང་ཚེ་འདི་ཡི་ཉེ་འབྲེལ་ཚེ་འདི་གི་དགྲ་བོ། འོ་དེ་ཚང་མ་ཐམས་ཅད་རང་གི་མཐའ་འཁོར་དུ་ཡོད་དེ་ཀྱི། ཨ་ནི་སེམས་ཅན་ཐམས་ཅད་པའི་ས་གཞི་ཐམས་ཅད་གང་ག་གང་བསྡད་ཀྱི། གང་བསྡད་ཀྱི་ཅེས་རང་གི་མཐའ་འཁོར་ན་ཡོད་དེ་ཀྱི་ཅེས་བསམ་བློ་གཏོང་། དེ་ཡང་དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་རང་རང་གི་སྡུག་བསྔལ་མྱངས་དང་མྱོང་བཞིན་པ་ཡིན་པ། དེ་ནས་རྣམ་པ་དེ་ཡིན་ན་སྨྲ་ཤེས་དོན་གོ་བའི་མི་ཡི་རྣམ་པ་ཅན། མི་ཡི་རྣམ་པ་ཅན་བྱས་བྱས་ནས་རང་དེ་ནས་དབང་མཛད་ལྟ་བུ་བྱས་བྱས་ནས། ཨ་ནི་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་པ་རེད། དེ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་མི་ཡི་རྣམ་པ་ཤ་སྟག་ཏུ་མོས་ནས་ཕ་རིགས་ཀྱི་སེམས་ཅན་ཐམས་ཅད་རང་གི་ཕ་དང་མི་རིགས་ཀྱི་སེམས་ཅན་ཐམས་ཅད་རང་གི་མ་རྒད་པོ་རྣམ་པར་གཡས་གཡོན་དུ་གསལ་འདུག་དེ་ནས་བླ་མ་ཐུབ་པའི་དབང་པོ་གསལ་བའི་མཐའ་འཁོར་དུ་བསྐལ་བཟང་གི་སངས་རྒྱས་སྟོང་གསུམ་གྱིས་བསྐོར་བ་དང་ཟེར། བླ་མ་ཐུབ་པའི་དབང་པོ་གསལ་བའི་གི་མཐའ་འཁོར་དུ་དེ་ནས་བསྐལ་བཟང་གི་སངས་རྒྱས་སྟོང་དང་། ཨ་ནི་ལྟུང་བཤགས་35་དང་སྨན་བླ་བདེ་གཤེགས་བརྒྱད་ལ་སོགས་པ་དེ་ཚོ་གསལ་བཏབ། སྤྱན་དྲངས་པས་བླ་མ་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་སྐྱབས་འགྲོ་དང་། དེ་ནས་སྨོན་སེམས་བཟུང་བ་སྨོན་ལམ་དང་སྦྲགས་ནས་བྱས་པ་སངས་རྒྱས་ཆོས་ཚོགས་མ་ལན་གསུམ་བྱས་ཟེར། ད་ང་ཚོ་ཨ་ལས་སྔོན་ལ་ལམ་རིམ་ཆེན་པོ་ནང་ཡོད་པ་ནང་བཞིན་བྱས་བྱས་ནས། སྨོན་སེམས་དེ་སྔོན་ལ་དེ་བྱས། སྨོན་སེམས་དེ་སྔོན་ལ་བྱས་ཚར་སོང་ན་དེ་ནས། སངས་རྒྱས་ཆོས་ཚོགས་མ་ལ་སོགས་པ་དེ་ཚོ་འདོན་བྱས་ནས་དེ་ནས། འཇུག་སེམས་དེ་བྱས་ཡིན། ད་རེས་སྨོན་སེམས་སྔོན་ལ་སྨོན་སེམས་བྱས་ནས་འཇུག་སེམས་མ་བྱས་ན་ག་རེ་རེད་ཟེར་ན། འགའ་ཤས་ཡང་འཇུག་ལྡོག་ཐོག་མ་ཉིད་ནས་འཇུག་ལྡོག་ལེན་པ་ཡིན་ན། འཇུག་ལྡོག་ལེན་པའི་རྟེན་དེ་ག་རེ་དགོས་རེད་ཟེར་ན། རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ནུས་པ་ཐག་ཆོད་པ་ཅིག་དགོས་རེད་བ། རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ནུས་པ་ཐག་མ་ཆོད་པ་ཡིན་ན་འཇུག་ལྡོག་བླངས་པ་ཡིན་ནའི་བླང་ཅི་གས་མ་རེད་ལ་བླང་དུ་མི་རུང་བ་དེ་རེད། དཔེར་ན་ང་རང་ཚོ་སྔགས་ཀྱི་སྡོམ་པ་དང་སོ་ཐར་གྱི་སྡོམ་པ་ཡིན་ན། ཐོག་མར་བསླབ་བྱ་མ་ཤེས་གོང་ནས་སྡོམ་པ་འབོག་པ་རེད་བ། སྡོམ་པ་འབོག་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡིན་ན་སྔོན་ལ་བསླབ་བྱ་དེ་སྔོན་ལ་ཤེས་ནས། ད་བསླབ་བྱ་ལ་སློབ་ནུས་ཀྱི་འདུག་མི་འདུག་བརྟག་དཔྱད་བྱས་ནས་དེ་ནས་གཞི་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་བླང་དགོས་ཀྱི་རེད། བླང་དགོས་ཡོད་ཙང་ཨ་ནི་བསླབ་བྱ་དེ་ཁ་སང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་འདུལ་བ་དངོས་པོ་བཞི་ལ་སོགས་པ་ཚོ་བཤད་ཚར་བ་རེད་བ། དེ་དག་ཚང་མ་ཐམས་ཅད་ལ་སློབ་ནུས་པ་འདུག་སོ་སོ་ནས་ཐག་བཅད་ཀྱི་འདུག་ན་དེ་ནས་འཇུག་པའི་སྡོམ་པ་དེ་བླང་ཆོག་གི་ཡིན་པ་རེད། དེ་དག་སློབ་ནུས་ནམ་མི་ནུས་སྙམ་པའི་ཐེ་ཚོམ་ཡོད་ན་ནི་ཨ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འཇུག་པ་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་ན་དེ་ཙམ་གྱིས་འགྲིག་གི་ཡིན་པ་རེད་ད། ཨ་ཏི་སེ་བྱས་བྱས་ནས་ཨ་ནི། དང་པོ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དེ་ལམ་རིམ་ཆེན་པོ་ནང་ཡོད་པ་ནང་བཞིན་ནི་གི་ཇི་ལྟར་ལེགས་པའི་ཆོ་ག་ལ་གསུམ་ལས། སྦྱོར་བའི་ཆོ་ག་ལ་གསུམ། སྐྱབས་འགྲོ་ཁྱད་པར་ཅན་བྱ་བ་དང་། ཚོགས་བསགས་པ་དང་། བསམ་པ་སྦྱང་བའོ་ཟེར། ཚོགས་བསགས་པ་ཟེར་འདི་ད་ལྟའི་ང་ཚོ་སྦྱོར་བའི་ཆོས་དྲུག་དང་ནི་མཎྜལ་བསགས་པ་དང་། དེ་ཚོ་དྲངས་དེ་རེད། དེ་ནས་བསམ་པ་སྦྱང་བ་ཟེར་མཁན་དེ་ཀུན་སློང་། ཀུན་སློང་དཔེར་ན་དལ་འབྱོར་དོན་ཆེ་རྙེད་དཀའ་ནས་བྱང་ཆུབ་སེམས་ལ་དཔེར་ན་ཐོག་ཐོག་གི་བར་དུ་བའི་བློ་སྦྱོང་བ་དེ་ལ་བསམ་པ་སྦྱང་བ་ཟེར། དང་པོ་ལ་གསུམ། གནས་བརྒྱན་ཞིང་རྟེན་དྲངས་ནས་མཆོད་རྫས་བཤམས་པ་དང་ཟེར་དེ་ཚར་བ་བྱས། གསོལ་བ་གདབ་ཅིང་སྐྱབས་སུ་འགྲོ་བ་དང་སྐྱབས་སུ་སོང་བའི་བསླབ་བྱ་བརྗོད་པའོ། དང་པོ་ནི། སྡིག་པ་ཅན་གྱི་སྐྱེ་བོ་དབེན་པའི་ས་ཕྱོགས་ས་གཞི་ལེགས་པར་བྱས་ཤིང་གཙང་སྦྲ་ཆེ་བ། བ་བྱུང་ལྔ་ཡི་སྐྱ་སྣོད་དང་། བྱུག་པ་བྱས་ལ་ཙན་དན་ལ་སོགས་པའི་དྲི་ཡི་ཆུ་ཕུལ་དུ་བྱུང་བ་བྱུག་ཅིང་དྲི་ཞིམ་པོའི་མེ་ཏོག་གི་སིལ་མ་གཏོར་ལ་ཟེར། དཀོན་མཆོག་གསུམ་གྱི་གཟུགས་བརྙན་ལ་སོགས་པ་དང་། པུ་སྟི་ལ་སོགས་པ་དང་བྱང་ཆུབ་སེམས་དཔའི་སྐུ་གཟུགས་རྣམས་ཁྲིའམ་ཁྲི་འོག་སྟེང་དུ་སྟེགས་བུ་བཟང་པོ་ལ་བཞུགས་སུ་གཞུག་ཟེར། བླ་རེ་ལ་སོགས་པ་དང་མེ་ཏོག་ལ་སོགས་པའི་མཆོད་པའི་ཡོ་བྱད་ཇི་ལྟར་འབྱོར་བ་དང་རོལ་མོ་དང་ཞལ་ཟས་དང་རྒྱན་ལ་སོགས་པ་རྣམས་སྟ་གོན་བྱས། དགེ་བའི་བཤེས་གཉེན་བཞུགས་པའི་གདན་ཁྲི་མེ་ཏོག་གིས་བརྒྱན་པའང་བཤམ་མོ། གོང་མ་རྣམས་ནི་སྔོན་དུ་དགེ་འདུན་གྱི་བསྙེན་བཀུར་དང་། འབྱུང་པོ་ལ་གཏོར་མ་འབུལ་བ་ཟེར་དེ་ཚོ་ང་ཚོ་ཞོགས་ཀས་ཚར་བ་བྱས། ཚོགས་བསགས་པ་དང་མཆོད་པ་མེད་ན། བསྐལ་བཟང་ལས་གསུངས་པ་ལྟར་རས་ཀྱི་ཁ་ཚར་ཕུལ་བ་སོགས་ཀྱིས་ཀྱང་འགྲུབ་ལ་ཟེར། ཡོད་ན་གཡོ་མེད་པར་ནན་ཏན་ཆེན་པོ་ཡིས་བཙལ་ནས་གྲུབ་པ་བློ་མི་ཤོང་བ་ཙམ་བཤམ་དགོས་ཏེ། ཇོ་བོ་ལ་བོད་སྟོན་རྣམས་ཀྱིས་མང་ཡུལ་དང་བསམ་ཡས་སོགས་སུ་སེམས་ཅན་ཞུ་དུས་སུ་མཆོད་པ་ངེས་པའི་མི་གཅིག་གསུངས་ཀྱི། དེ་ཡང་བསྟན་པའི་གཙོ་བོ་སྐུ་ར་ར་ནས་བྱས་ཤིང་མེ་ཏོག་མེད་གླེགས་བམ་ཡང་བསྡུས་པ་ཡན་ཆད་ཡི་ཤེར་ཕྱིན་ལ་བྱ་གསུངས། དེ་ནས་བླ་མའི་བྱ་བ་རིམ་པ་བཤད་པ་ལྟར་འཕགས་པའི་ཚོགས་སྤྱན་དྲངས་ཤིང་མཆོད་པའི་སྤྲིན་གྱི་གཟུངས་ཚར་གསུམ་འདོན་པ་སོགས་བྱས་ཏེ། སློབ་མས་ཁྲུས་བྱས་ཤིང་གོས་བཟང་པོའི་གོས་ཐལ་མོ་སྦྱར་ནས་བླ་མ་ཚོགས་ཀྱི་ཞིང་རྣམས་ཀྱི་ཡོན་ཏན་ལ་སྙིང་ཐག་པ་ནས་དད་པ་གཅིག་ཏུ་གྱུར་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་རེ་རེ་ཡིས་རང་ཉིད་ལྡོག་པར་མོས་ལ། དག་པར་ཡན་ལག་འདོན་པ་བྱེད་དུ་གཞུག་དེ་ཡང་སྔ་མོ་ཕལ་མོ་ཆེ་ཡི་ཀླུ་སྒྲུབ་དང་ཞི་བ་ལྷ་ནས་བརྒྱུད་པ་ལ་ཡན་ལག་འདོན་པ་དང་བྱམས་པ་དང་ཐོགས་མེད་ནས་བརྒྱུད་པ་ལ་ཕྱག་དང་། ཕྱག་དང་མཆོད་པ་གཉིས་ཙམ་བྱའོ། དེ་ཡང་སྡིག་པ་བཤགས་པ་ན་འགྱོད་པ་དགོས་པས་མི་དགའ་བ་ལ་བྱང་ཆུབ་ཀྱི་སེམས་མི་དགའ་བས། དགའ་སྤྲོ་དང་ལྡན་པ་ལ་ཅི་དགོས་པའི་ཞེས་སྨྲ་བ་ནི་མ་ཡིན་ཏེ། ཇོ་བོ་ཆེན་པོས་སེམས་བསྐྱེད་དང་སྡོམ་པའི་ཆོ་ག་དང་ཕྱག་འཚལ་བ་དང་མཆོད་པའི་ཆོ་ག་ལ་སོགས་པ་ཞེས་གསུངས་ཀྱི་འདུག་ལ། བླ་མའི་བྱ་བའི་རིམ་པ་ལ་ཡན་ལག་འདོན་སྐབས་སེམས་བསྐྱེད་པའི་སྔོན་དུ་བྱ་བར་གསལ་པོ་གསུངས་པའི་ཕྱིར་དང་། རྒྱུ་མཚན་དེ་ལྟར་ཡིན་ན་དེ་ཡི་ཀླུ་སྒྲུབ་དང་ཞི་བ་ལྷ་ཡི་ལུགས་ལ་ནི་སྐྱེ་བ་ཁས་བླང་དགོས་སོ། གཉིས་པ་ནི། དེ་ཡི་བླ་མ་ལ་སྟོན་པའི་འདུ་ཤེས་བཞག་དགོས་པར་གསུངས་པས་སངས་རྒྱས་སུ་མོས་ལ་ཕྱག་འཚལ་བས་དེ་འོད་དུ་མ་འདྲེས་པའི་པདྨ་ལྷ་ལྔས་གཙོས་པའི་ཟེར། ད་དེའི་སྐབས་སུ་སེམས་བསྐྱེད་པའི་གསོལ་བ་བཏབ་དགོས་པ་རེད། གསོལ་བ་བཏབ་དགོས་ཡོད་ཙང་ང་ཚོ་ད་ལྟ་གསོལ་བ་བཏབ་དུས་སྐབས་ལ་པདྨ་བཙུགས་དགོས་པ་རེད། དེ་ཡིན་ཙང་ལོ་རྒན་གོག་ལོ་རྒན་གོག་ཡིན་པ་དང་ཞབས་ཐང་ཐང་མིན་པ་དང་། དེ་ཚོ་ཡིན་ན་ད་ག་རང་བཞག་བྱས་ནས་ལག་པ་གཉིས་པོ་དེ་ཐལ་མོ་སྦྱར་ན་འགྲིག་པ། ད་ལོ་ཆུང་བ་ཚོ་ཡིན་ན་པུས་མོ་གཡས་པ་དེ་ལྷ་ང་ས་ལ་བཙུགས་ནས་ལག་པ་གཉིས་ཐལ་མོ་སྦྱར་ནས་སློང་དགོས་པ་རེད། དེ་ཚོ་བྱས་བྱས་ནས་ད་ལོ་ཆེ་བ་དང་དེ་ཚོ་དྲངས་ཏེ་མི་དགོས་ཀྱི་ད་ག་རང་བཞག་བཞག་ན་འགྲིག་ག་ཞབས་སྙུང་བ་དང་དེ་ཚོ་ལོ་ཆུང་བ་ཚོ་ཡར་བཞེངས་ཡར་བཞེངས་ཚར་ཚར་ན་པུས་མོ་གཡས་པ་དེ་བཙུགས། པུས་མོ་གཡས་པ་བཙུགས་ནས་ལག་པ་གཉིས་ཐལ་མོ་སྦྱར་ནས་དེ་ནས་གསོལ་བ་འདེབས་དགོས་པ་ཡིན་པས། གསོལ་བ་འདེབས་པ་དེ་ཡང་རྗེ་བཙུན་འཛིན་པར་ཞུ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས་དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ་དེ་བཞིན་དུ། ད་རང་རང་གི་མཚན་དེ་སྐྱོར་ན། བདག་མིང་འདི་སློབ་དཔོན་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དུ་གསོལ། འོ་ད་ལན་མ་དང་པོ་སོང་། ལན་མ་གཉིས་པ་དེ་ཡང་རྗེ་བཙུན་འཛིན་པར་ཞུ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་བྱང་ཆུབ་སེམས་དཔའ་ཆེན་པོ་ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས་དང་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ་དེ་བཞིན་དུ། བདག་མིང་འདི་སློབ་དཔོན་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དུ་གསོལ། འོ་ཐེངས་གཉིས་པ་དེ་བྱས། ཐེངས་གསུམ་པ་དེ་ད་ག་ནང་བཞིན་གསོལ་བ་གཏོང་བྱས་ནས་སྔོན་གྱི་ནི་རྒྱལ་བ་རྣམས་ཀྱིས་སེམས་བསྐྱེད་པའི་གསོལ་བ་བཏབ་པ་ལ་བྱས་པ་རེད། ད་རེས་བདག་ཡང་དེ་ནས་སློབ་དཔོན་གྱིས་བླ་ན་མེད་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུ་གསོལ་ཅིག་སེམས་བསྐྱེད་བྱེད་རོགས་གྱིས་ཟེར་ནས་གསོལ་བ་བཏབ་པ་རེད། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་བྱང་ཆུབ་སེམས་དཔའ་ཆེན་པོ་ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས་དང་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ་དེ་བཞིན་དུ། བདག་མིང་འདི་སློབ་དཔོན་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དུ་གསོལ། འོ་དེ་གསོལ་བ་བཏབ་པ་དེ་ས་ད་སྐྱབས་འགྲོ་ཁྱད་པར་ཅན་བྱ་དགོས་པ་ཡིན་པས་ནི། དེ་ཡང་དེ་ནས་ལན་མ་གསུམ་རྗེས་ཟློས་མཛད་དགོས་པ་རེད། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཆོས་རྣམས་ཀྱི་མཆོག། ཞི་བའི་འདོད་ཆགས་དང་བྲལ་བའི། ཆོས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཚོགས་རྣམས་ཀྱི་མཆོག། འཕགས་པ་བྱང་ཆུབ་སེམས་དཔའ། ཕྱིར་མི་ལྡོག་པའི། དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག། སངས་རྒྱས་བཅོམ་ལྡན་འདས། རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཆོས་རྣམས་ཀྱི་མཆོག། ཞི་བའི་འདོད་ཆགས་དང་བྲལ་བའི། ཆོས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཚོགས་རྣམས་ཀྱི་མཆོག། འཕགས་པ་བྱང་ཆུབ་སེམས་དཔའ། ཕྱིར་མི་ལྡོག་པའི། དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། ད་ཐེངས་གཉིས་པ་ཡིན་འདྲ། ད་ཐེངས་གསུམ་པ་བྱས་ནས་ནི་སྐྱབས་འགྲོ་གི་སྐྱབས་འགྲོ་དེ་ཚར། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཆོས་རྣམས་ཀྱི་མཆོག། ཞི་བའི་འདོད་ཆགས་དང་བྲལ་བ། ཆོས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཚོགས་རྣམས་ཀྱི་མཆོག། འཕགས་པ་བྱང་ཆུབ་སེམས་དཔའ། ཕྱིར་མི་ལྡོག་པའི། དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། ང་ད་ལྟ་སུ་མ་ཞུ་འདི་སྦྱར་ནས་འགྲིག་པ། ད་ཡང་འདོན་པ་ཅིག་འདོན་དགོས་འདུག། དེ་ཡན་ལག་འདོན་པ་ཅིག་འདོན། དེ་ནས་གཞི་ནས་དང་། དེ་དངོས་གཞི་ཡི་ཆོ་ག་ནི། སློབ་དཔོན་གྱི་མདུན་དུ་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་གཙོ་བོར་འདུག་ལ་ཐལ་མོ་སྦྱར་ནས་སེམས་བསྐྱེད་པར་བྱའོ། དེ་ཡང་ལམ་སྒྲོན་ལས། ལྡོག་པ་མེད་པར་དམ་བཅའ་བའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ། ཞེས་ཆོ་ག་ལས་ཀྱང་བྱང་ཆུབ་སྙིང་པོ་མཆིས་ཀྱི་བར་དུ་ཞེས་གསུངས་ལ་ཟེར། ད་དེ་ལྟ་བུ་སེམས་དེ་ཡིན་ན་ང་ཚོ་སེམས་བཟུང་བ་ཙམ་མ་ཡིན་པ། ད་རེས་སེམས་དེ་བླངས་བྱས་ནས་བྱང་ཆུབ་སྙིང་པོ་ཅིག་ལ་མཆིས་ཀྱི་བར་དུ་བས། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བདག་གིས་སེམས་དེ་གཏོང་བར་མི་བྱའོ་སྙམ་པའི་དེ་ལྟ་བུ་ཅིག་དགོས་པ་རེད། དེ་ལྟ་བུ་ཅིག་མ་བྱས་ན་ནི་སེམས་བསྐྱེད་ངོ་མ་དེ་སྐྱེ་གི་མེད་པ་རེད། ད་བྱང་ཆུབ་ཀྱི་སེམས་དེ་བས་སྨོན་ལམ་ཙམ་གྱིས་བསྡད་པ་དེ་ཙམ་གྱིས་མ་ཡིན་པ། བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ད་དེ་ལྟ་བུ་སེམས་དེ་གཏོང་གི་མིན་བསམ་བསམ་ནས་དེ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ཡིན་པ་རེད། ད་སེམས་བསྐྱེད་ཆོ་ག་དངོས་བཟུང་ཡང་དེ་ལ་ནི། དེ་ནི། ད་གིན་ནང་བཞིན་བྱས་བྱས་ནས་ཡང་ལོ་ཆུང་བ་ཚོ་པུས་མོ་གཡས་པ་ལྷ་ང་ས་ལ་བཙུགས་བྱས་ནས་ཐལ་མོ་སྦྱར་ནས་ཞུ་རོགས་གནང་། དགུང་ལོ་བགྲེས་པ་ཚོ་ད་དགུ་བཅུ་གཏོང་མི་དགོས། ད་ག་རང་བཞག་བཞག་ནས་འདུག་ག། ད་སེམས་བསྐྱེད་ཆོ་ག་བཟུང་བའི་དོན་ཡང་རྗེས་ཟློས་མཛད་པར་ཞུ། ད་བྱམས་པ་དང་སྙིང་རྗེ་གཉིས་པོ་གྱི་སྨོན་ལམ་ཡག་པོ་གསལ་བཏབ་བྱས་ནས་རང་གི་ཚེ་འདིའི་ཕ་དང་མ་དང་། ཨ་ནི་ཕ་རོལ་གྱི་སེམས་ཅན་ཐམས་ཅད་ཕ་དང་། མི་རིགས་ཀྱི་སེམས་ཅན་ཐམས་ཅད་མ། ཨ་ནི་དགྲ་གཉེན་བར་གསུམ་ཚང་མ་ཐམས་ཅད་གསལ་བཏབ་བྱས་ནས་རང་རང་གི་སྡུག་བསྔལ་མྱོང་དང་མྱོང་བཞིན་པ་ཡིན་པ་ལ་རྣམ་པ་མི་ཡི་རྣམ་པ་ཅན་དུ་མོས་བྱས་ནས་རང་གི་དབང་རྫས་ལྟ་བུ་བྱས་བྱས་ནས་དེ་དག་གི་དུས་དེ་དག་ལ་དམིགས་བྱས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་དུ་བཙུགས་ནས་ད་སེམས་བསྐྱེད་པ་རེད། འོ་དེ་ད་ཀུན་སློང་ཡག་པོ་ཅིག་བཅོས་དགོས་པ་རེད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། ད་རང་རང་གི་མཚན་དེ་སྐྱོར་དང་། བདག་མིང་འདི་ཞེས་བགྱི་བའི། སྐྱེ་བ་འདི་དང་། སྐྱེ་བ་གཞན་དང་། གཞན་དག་ཏུ། སྦྱིན་པའི་རང་བཞིན་དང་། ཚུལ་ཁྲིམས་ཀྱི་རང་བཞིན་དང་། སྒོམ་པའི་རང་བཞིན་གྱི། དགེ་བའི་རྩ་བ། བདག་གིས་བགྱིས་པ་དང་། བགྱིད་དུ་སྩལ་བ་དང་། བགྱིས་པ་ལ་རྗེས་སུ་ཡི་རང་བའི། དགེ་བའི་རྩ་བ་དེས། ཇི་ལྟར་སྔོན་གྱི། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། ས་ཆེན་པོ་ལ་རབ་ཏུ་བཞུགས་པའི། བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས། བླ་ན་མེད་པ། ཡང་དག་པར་རྫོགས་པའི། བྱང་ཆུབ་ཏུ། ཐུགས་བསྐྱེད་པར་མཛད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བས་ཀྱང་། དུས་དེང་ནས་བཟུང་ནས། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། བླ་ན་མེད་པ་ཡང་དག་པར་རྫོགས་པའི། བྱང་ཆུབ་ཆེན་པོ་ལ། སེམས་བསྐྱེད་པར་བགྱིའོ། སེམས་ཅན་མ་གྲོལ་བ་རྣམས། གྲོལ་བར་བགྱིའོ། མ་གྲོལ་བ་རྣམས། གྲོལ་བར་བགྱིའོ། དབུགས་མ་འབྱིན་པ་རྣམས། དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས། མྱ་ངན་ལས་འདས་པར་བགྱིའོ། འོ་དེ་དང་པོ་དེ་བྱས། ཡང་གཉིས་པ་དེ་ཡང་ད་ག་ནང་བཞིན་སེམས་ཅན་ཐམས་ཅད་ནི་བསམ་བློ་གཏོང་། རང་གི་མདུན་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བཞུགས་ཡོད་བསམ་བསམ་རྣམས་བྱས། ནི་སྔོན་ཆད་རང་གི་སྐྱེ་བ་ག་ཚོད་བར་དུ་བསགས་པ་ཡིན་ནའི་དགེ་རྩ་ཚང་མ་ཐམས་ཅད་ནི་སྦྱིན་པའི་རང་བཞིན། ཚུལ་ཁྲིམས་ཀྱི་རང་བཞིན། སྒོམ་པའི་རང་བཞིན། དགེ་བའི་རྩ་བ་དང་། ལྷག་པར་དུ་ཡང་ད་རེས་བྱང་ཆུབ་ལམ་གྱི་རིམ་པ་ཁ་སང་འགོ་བཙུགས་ནས་ད་ལྟ་ཡི་བར་དུ་བས་ནི་ཉན་བསམ་སྒོམ་གསུམ་བྱས་པའི་དགེ་བའི་རྩ་བ་དེས་མཚོན་པ་ལ་བརྟེན་ནས་ནི་སྔོན་གྱི་དེ་བཞིན་གཤེགས་པ་ཐམས་ཅད། བྱང་ཆུབ་སེམས་དཔའ་ཐམས་ཅད་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ་རེད། ང་ཡང་ད་རེས་ནི་དགེ་བའི་རྩ་བ་དེ་ཡར་ཕུལ་བྱས་ནས་དེ་ལ་བརྟེན་ནས་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཀྱི་ཡིན་བསམ་བསམ་རྣམས་བྱས། འོ་དེ་བསམ་བློ་གཏོང་དགོས་ཡིན་པ་རེད། དེ་ནས་གཉིས་པ་དེ་ཡང་རྗེས་ཟློས་མཛད་པར་ཞུ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། མྱ་ངན་ལས་འདའ་བར་བགྱིའོ་ཞེས་ཞུས་པ་དང་མཉམ་དུ་བྱས་ནས་ད་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་རང་གི་རྒྱུད་ལ་བས་འཁྲུངས་སོང་བསམ་བསམ་རྣམས་བྱས། སྔར་བྱང་ཆུབ་སེམས་ཡོད་པ་དེ་འདྲ་ཉམས་པ་ཡིན་ན་སོར་ཆུད་སོང་བསམ་བསམ་རྣམས་བྱས། མ་ཉམས་པ་ཡིན་ན་གོང་ནས་གོང་དུ་འཕེལ་བར་གྱུར་སོང་བསམ་བསམ་རྣམས་བྱས། འོ་དེ་དགོངས་པ་བཞེས་བྱས་ནས་ད་གསུམ་པ་དེ་ཡང་རྗེས་ཟློས་མཛད་པར་ཞུ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་མྱ་ངན་ལས་འདའ་བར་བགྱིའོ། འོ་དེ་སེམས་བསྐྱེད་དངོས་གཞི་དེ་སོང་བྱས་ད་མར་ཞུགས་ནས་འགྲིག་པ་ད། སྐྱབས་འགྲོའི་ཆོ་ག་དང་དེ་ཉིད་ལ་སློབ་དཔོན་གྱི་རྗེས་སུ་འདེད་དགོས་པས་སེམས་ཁ་མ་འབྱུང་ཡང་དགོས་པ་ཡིན་ནོ། དེ་ལྟར་ནི་སློབ་དཔོན་ཡོད་པའི་ལུགས་ཡིན་ལ། སློབ་དཔོན་མ་རྙེད་ན་ཇི་ལྟར་བྱ་བ་ནི་སེམས་བསྐྱེད་པའི་ཆོ་ག་ཇོ་བོས་མཛད་པ་ལས། དེ་ལྟར་སློབ་དཔོན་མེད་ཀྱང་བདག་ཉིད་བྱང་ཆུབ་ཏུ་སེམས་བསྐྱེད་པའི་ཆོ་ག་ནི། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་དང་དེ་བཞིན་གཤེགས་པ་ཐམས་ཅད་ལ་དམིགས་ནས་ཕྱག་འཚལ་བ་དང་མཆོད་པའི་ཆོ་ག་ལ་སོགས་པ་བྱས་ནས་གསོལ་བ་འདེབས་པ་དང་། སློབ་དཔོན་ཞེས་བྱ་བའི་ཚིག་སྤངས་པས་སྐྱབས་སུ་འགྲོ་བ་ལ་སོགས་པ་གོང་མ་བཞིན་དུ་བྱ། དེ་ནས་མཇུག་གི་ཆོ་ག་ནི་སྨོན་སེམས་ཀྱི་བསླབ་བྱ་རྣམས་ལ་སློབ་པར་བྱའོ་ཟེར། ད་སྨོན་སེམས་ཆོ་ག་བཟུང་བ་ཡིན་ཙང་སྨོན་སེམས་ཀྱི་ཆོ་ག་དེ་ནི་ཚེ་འདིའི་སེམས་ཅན་མི་ཉམས་པར་བྱ་བའི་ཆེད་དུ་སྨོན་སེམས་ཀྱི་ཆོ་དེ་ནི་སྨོན་སེམས་ལ་སློབ་པ་དང་། སྐྱེ་བ་རྗེས་མ་རྣམས་སུ་ཡང་དེ་ནི་མི་ཉམས་པར་བྱ་བའི་ཆེད་དུ་སེམས་བསྐྱེད་ལ་སློབ་པ་ཟེར་གཉིས་ཡོད་རེད་བ། འོ་དེ་ཚོ་དྲངས་ཏེ་ངེས་པར་དུ་ཡང་དག་ཤེས་པར་བྱེད་དགོས་རེད། ཚེ་འདིའི་ནི་སེམས་བསྐྱེད་ལན་དྲུག་ཏུ་བྱས་པ་དང་། ཉི་མ་རེ་ལ་ཡང་སེམས་བསྐྱེད་ལན་དྲུག་ཏུ་བྱས་པ། སེམས་བསྐྱེད་ཀྱི་ཕན་ཡོན་གསུངས་པ། འོ་དེ་ཚོ་དྲངས་ཏེ་ནི་བྱེད་དགོས་ཀྱི་རེད། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་ལ་སོགས་པ་དང་། དེ་ཚོ་དྲངས་ཏེ་ཚེ་འདིའི་སེམས་ཅན་མི་ཉམས་པའི་ཆེད་དུ་ང་ཚོ་ངེས་པར་དུ་བྱེད་དགོས་པ། ཐུན་དྲུག་བླ་མའི་རྣལ་འབྱོར་འདོན་པ་ཡིན་ན་ཐུན་དྲུག་བླ་མའི་རྣལ་འབྱོར་ནང་ཚང་མ་ཐམས་ཅད་ཚང་བསྡད་ཡོད་རེད། དེ་ཚོ་དྲངས་ཏེ། ཨ་ནི་ཚེ་ཕྱི་མ་སྐྱེ་བ་གཞན་དུ་ཡང་སེམས་ཅན་མི་ཉམས་པར་བྱེད་པའི་ཆེད་དུ་ནག་པོ་ཆོས་བཞི་སྤངས་པ་དང་དཀར་པོ་ཆོས་བཞི་ལེན་པ། འོ་དེ་ཚོ་དྲངས་ཏེ་ངེས་པར་དུ་ལག་ལེན་ལ་སྐྱེལ་དགོས་པ་དེ་འདྲ་ཡིན་པ་རེད། ད་དེའི་རྗེས་སུ་ནི་སྦྱོར་སེམས། སྦྱོར་སེམས་དེ་ཡིན་ན་ད་ལྟ་སྨོན་སེམས་དང་སྦྱོར་སེམས་གཉིས་ཅིག་ཅར་དུ་བླངས་པའི་ཆོ་ག་དེ་ལ་བརྟེན་ནས་བྱེད་ཀྱི་ཡིན། དེ་ཡིན་ཙང་ནི་རྣམ་གྲོལ་ནག་ཆུང་ནང་ལ་ད་ག་རང་འདུག་དེ་ནང་བཞིན་ནི་ད། དེ་རྗེས་ཟློས་མཛད་རེ་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སེམས་བསྐྱེད་བཟུང་ཡས་ཀྱི་ད་ཀུན་སློང་བཅོས་ཚུལ་རྣམས་བྱས། ད་ཡང་ད་གིན་ནང་བཞིན་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས། ད་གིན་ནང་བཞིན་བྱེད་རེ་ན་ད་གིན་ནང་བཞིན་བྱས། དེ་འཇུག་པའི་སྡོམ་པ་བླང་ཡས་དེ་རེད། ད་དགུང་ལོ་མཐོ་བ་ཚོ་ཡར་བཞེངས་མི་དགོས། མར་བཞུགས་རུང་། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་སངས་རྒྱས་རྣམས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དག། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་སློབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དག། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། བྱང་ཆུབ་སེམས་དཔའི་བསླབ་པ་བགྱིས་ཞེས་པ་དང་མཉམ་དུ་བྱས་ནས། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་རང་གི་རྒྱུད་ལ་ཐོབ་བྱུང་བསམ་བསམ་རྣམས་ཀྱིས་དགོངས་པ་བཞེས་དང་། བླ་མ་རྒྱལ་བ་སྲས་བཅས་རྣམས། འོ་དེ་འགྲིག་སོང་། ད་མ་བཞུགས་ཆོག་ཡོད་ད། དེ་ནས་ སྔ་མ་དེ་ཡིན་ན་སྨོན་པའི་སེམས་བསྐྱེད་པ་བྱས། ད་ལྟ་དེ་ཡིན་ན་དེ་ནས་འཇུག་པའི་སེམས། འཇུག་པའི་སྡོམ་པ་བླངས་ནས་དེ་ནས་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དེ་རེད། ད་དེ་ཡི་རྗེས་སུ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ཟེར་ཙང་། ད་ནས་བཟུང་སྟེ་སངས་རྒྱས་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་དང་། རང་གི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་དེ་ནས་དེ་ལྟ་བུ་ཁྱོན་ནས་བྱས་མ་མྱོང་བ། ད་རེས་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ཐོབ་གོ་ཆོད་བཞག་ན། ང་མི་ལུས་ཐོབ་པ་དེ་དེ་ལྟ་བུ་ཆོས་བྱེད་ཀྱི་ཡོད་པ་དེ་ད་མི་ལུས་ཐོབ་པ་དེ་ད་མ་ནོར་བ་བྱས་བཞག་ད་ཡག་པོ་ཞེ་དྲག་བྱུང་བཞག་བསམ་བསམ་འདྲ་བྱས་ནས་དགའ་བ་སྒོམ་དགོས་པ་རེད། དེ་ཡི་དགའ་བ་སྒོམ་པའི་སྒོ་ནས་དེ་ཡང་རྗེས་ཟློས་མཛད་པར་ཞུ། དེ་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སེམས་དཔའ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། བཅོས་མིན་བརྩོན་པའི་རིགས་འདི་ལ། ཉམས་པ་མི་བགྱིད་དེ་ལྟར་བྱ། འོ་དེ་བསླབ་བྱ་ལ་དེ་ནས་སློབ་ཀྱི་ཡིན་ཟེར་དེ་རེད། བསླབ་བྱ་མཛད་པ་རྣམས་ཀྱི་ཚར་གཅིག་བླ་མ་རིན་པོ་ཆེ་ཚུལ་དུ་གསུངས་ཡི་སྒྲ་ནི། དབང་གི་གསུང་མ་རྣམས་ཀྱི་རྗེས་ཟློས་མཛད་ཟེར། དེ་ནས་རང་རེ་ད་རེས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ན་ཟེར། ད་དེ་ལྟ་བུ་དེ་ནས་ད་རེས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན། ཕྱོགས་བཅུའི་ཞིང་རབ་འབྱམས་ན་བཞུགས་པ་སངས་རྒྱས་ཐམས་ཅད་ཀྱང་ཞིང་ཁམས་ན་བཞུགས་ཁྲི་ལ་སོགས་པ་དེ་ནས་ས་གཡོ་བ་ལ་སོགས་པ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་དེ་འདྲ་བྱེད་དགོས་རེད་ཟེར། དེ་བྱས་དུས་སྐབས་ལ་རང་རང་གི་བྱང་ཆུབ་སེམས་དཔའ་རྣམས་ཀྱིས་རང་རང་གི་སངས་རྒྱས་ལ་ཡར་ཞུས་ཏེ། སངས་རྒྱས་རྣམས་ཀྱིས་ཀྱང་ལུང་བསྟན་བྱས་ནས་མི་མཇེད་འཇིག་རྟེན་གྱི་ཁམས་དེ་དང་དེ་ཞེས་བྱ་བ་ཅིག་ན། བླ་མ་དེ་ཞེས་བྱ་བ་སློབ་མ་དེ་དང་དེ་ཞེས་བྱ་བ་ཅིག་དེ་དག་གིས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་མཐུ་ལ་བརྟེན་ནས་ནི་ས་གཡོ་བ་ལ་སོགས་པ་དེ་ཚོ་བྱས་པ་རེད་ཟེར་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤིན་ཏུ་བས་དགའ་པོ་བྱུང་བྱས་ནས། དེ་ལྟ་བུ་བྱང་ཆུབ་སེམས་དཔའ་དེ་རྒྱལ་སྲས་ཀྱི་སྤྱོད་པ་མཐར་ཕྱིན་པར་ཤོག་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར། འོ་དེ་འདྲ་ཅིག་སྨོན་ལམ་རྒྱག་དགོས་པ་རེད། ད་འཁོར་རྣམས་ཀྱིས་དེ་ཡི་རྒྱུ་རྐྱེན་ཞུས་པ་ན་བོད་ཁ་བ་ཅན་གྱི་ལྗོངས་སུ་ཟེར། དེ་ནས་སེམས་བསྐྱེད་པའི་ཡིད་ཤེས་གསུངས་པ་དང་སེམས་དེ་མི་ཉམས་པ་དང་སྤྱོད་པ་ཡོངས་སུ་རྫོགས་པའི་སྨོན་ལམ་མཛད་པར་ཞུ། དེ་ནས་སེམས་བསྐྱེད་ཀྱི་རྫས་ལས་གང་ལྕོགས་ཤིག་ཕྱག་ཏུ་བཞེས་ཤིག་ཟེར། ད་བསྔོ་བ་བྱེད་དགོས་པ་རེད། ང་རང་ཚོ་བསྔོ་བ་བྱས་ཏེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་དགེ་རྩ་རླབས་པོ་ཆེ་ཞེ་པོ་ཅིག་བསགས་པ་རེད་བ། ད་དེ་ལས་ལྷག་པ་ཅིག་དགེ་རྩ་བསགས་ཡ་མེད་པ་རེད། ཁ་སང་ང་རང་ཚོ་བླ་ན་མེད་པའི་མཆོད་པ་ཟེར་མཁན་དེ་ལས་དང་པོ་བ་རྣམས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བླ་ན་མེད་པའི་མཆོད་པ་རེད་ཟེར་གྱི་ལབ་པ་རེད་བ། ད་རེས་ད་བླ་ན་མེད་པའི་མཆོད་པ་བྱུང་བ་རེད། དེ་བྱུང་བ་ཡིན་ཙང་ནི་དགེ་བའི་རྩ་བ་དེ་རླབས་ཆེན་པོ་ཅིག་བསགས་པ་ཡིན་ཙང་ང་རང་ཚོ་ད་རེས་ནི་མི་ཟད་པའི་རྒྱུ་ལ་མ་བསྔོ་བ་ཡིན་ན་ཉི་མ་ཟད་འགྲོ་གི་རེད་བ། ཡང་དགེ་བའི་རྩ་བ་ད་རེས་བསགས་པ་རེད་དེ། སང་ཉིན་ནས་ནི་ཡང་ཁོང་ཁྲོ་ལོག་ལྟ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་དགེ་རྩ་དེ་སྐྱོན་འགྲོ་གི་རེད་བ། དེ་འདྲ་ནི་ཁོང་ཁྲོ་ལོག་ལྟ་སོགས་ཀྱིས་མི་འབྱུང་བ་དང་། དུས་ནམ་ཡང་ཟད་རྒྱུ་མེད་པ་བྱས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་དགེ་རྩ་ལ་ཕར་འདྲེར་གྱུར་པ་དང་། ལྷག་པར་དུ་ཡང་ནི་མ་འོངས་པ་ན་རྒྱལ་བ་བྱམས་པ་མགོན་པོ་དེ་ནས་འཛམ་བུ་གླིང་དུ་ཕེབས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་དེའི་ཚེ་ན་ང་རང་ཚོ་དགེ་རྩ་དེ་རྒྱལ་བ་བྱམས་པ་མགོན་པོ་ལ་ད་ལྟ་ཉིད་ནས་ཡར་བཅོལ་བ་ཡིན་ན་དེའི་དུས་སུ་ནི་རང་འཁོར་གྱི་ཐོག་མ་ལ་སྐྱེས་བྱས་ནས་འཁོར་གྱི་ཐོག་མ་ལ་སྐྱེས་བྱས་ནས་བྱང་ཆུབ་མཆོག་ཏུ་ནི་ལུང་བསྟན་པ་ལ་སོགས་པ་དེ་ལྟ་བུ་མཛད་ཀྱི་ཡིན་པ་རེད། འོ་དེ་ལྟར་མཛད་ཀྱི་ཡོད་ཙང་ད་ནི་ད་ལྟ་ང་རང་ཚོ་དགེ་བའི་རྩ་བ་གང་ཡིན་པ་ཚང་མ་ཐམས་ཅད་དེ་ནས་ད་གིན་སེམས་བསྐྱེད་ཀྱི་རྫས་ཡོད་རེད་བ། སེམས་བསྐྱེད་ཀྱི་རྫས་དེ་ནམ་ཞིག་གདོང་ལྡན་མ་དང་དེ་ཚེ་རྒྱལ་བ་ལ་སོགས་པ་དེ་ཚོ་ལན་མ་གསུམ་བསྐྱོན་ནས་ནི་ཡར་གཏོར་བ་དེ་ཡིན་ཟེར་ན་རྒྱལ་སྲས་རྣམ་བདུན་དང་བཀྲ་ཤིས་རྟགས་བརྒྱད། དེ་ནས་བཀྲ་ཤིས་རྫས་བརྒྱད་དེ་འདྲའི་མཆོད་རྫས་བསམ་གྱིས་མི་ཁྱབ་པ་དེ་འདྲ་བརྗོད་བྱས་ནས་ནམ་མཁའ་ལ་ཡར་ཕེབས་འགྲོ་ནས་དགའ་ལྡན་ཡིད་དགའ་ཆོས་འཛིན་ནས་རྒྱལ་བ་བྱམས་པའི་མགོན་པོའི་ཞབས་དྲུང་དུ་ནི་ཡར་སྤུངས་ནས་བསྡད་ཤག་བསམ་བསམ་འདྲ་མི་བྱས་ནས། རང་གིས་ཕུལ་བའི་དགེ་རྩ་དེ་ཡིན་ན་ཚང་མ་ཐམས་ཅད་རྒྱལ་བ་བྱམས་པ་མགོན་པོ་ལ་ཡར་བསྔོས་སོང་བསམ་བསམ་འདྲ་མི་བྱས། འོ་དེ་དྲན་གྱི་ཡིན་པ་རེད། ཁྲུས་ཀྱང་མཆོད་ཡུལ་པ་རྣམས་ཀྱིས་བཟུང་བ་དང་བཅས་རང་ཅག་རྣམས་ཀྱིས་ད་ལོ་བྱང་ཆུབ་ཀྱི་ལམ་གྱི་རིམ་པ་འཆད་ཉན་བགྱིས་པའི་དགེ་རྩ་དཔག་ཏུ་མེད་པ་འབྱུང་བ་དང་བྱང་ཆུབ་ཀྱི་སེམས་བསྐྱེད་པའི་དགེ་རྩ་དེ་ཡི་ཚུལ་དུས་གསུམ་གྱི་དགེ་ཚོགས་རྣམས་ཆུད་མི་འཛའ་བའི་ཕྱིར་རྗེ་བཙུན་བྱམས་པ་མགོན་པོ་ལ་བཅོལ་ནས་ནམ་ཞིག་གླིང་འདིར་བྱམས་མགོན་གྱི་མཆོག་གི་སྤྲུལ་སྐུ་མཛད་པ་སྟོན་པའི་ཚེ་དགེ་རྩ་དེ་དག་གི་མཐུས་རང་རེ་རྣམས་རྒྱལ་བ་བྱམས་པ་མགོན་པོ་འཁོར་གྱི་ཐོག་མར་གྱུར་ནས་གསུང་གི་བདུད་རྩི་ལ་ལོངས་སྤྱོད་ནས་བླ་མེད་བྱང་ཆུབ་ཏུ་ལུང་བསྟན་ཐོབ་པའི་རྒྱུ་བསྔོ་བ་བྱས་པ་ཡིན་ལ། ལན་གསུམ་པའི་མཐར་ངེད་ཀྱི་མཆོད་རྫས་རྣམས་ནམ་མཁར་འཐོར་བ་དང་། ཁྱེད་རྣམས་ཀྱི་དགེ་རྩ་རྣམས་བཀྲ་ཤིས་རྟགས་བརྒྱད་རྒྱལ་སྲས་རྣམ་བདུན་སོགས་ཀྱི་མཆོད་རྫས་སུ་གྱུར་ནས་དགའ་ལྡན་དུ་རྗེ་བཙུན་གྱི་ཉེ་འཁོར་ལ་བབས་ཤིང་། བྱམས་མགོན་གྱིས་ཀྱང་དགེ་རྩ་བདག་གིར་བཞེས་ནས་ཐུགས་སྨོན་མཛད་སོང་སྙམ་པ་བྱེད་དགོས་པ་ཡིན་ཟེར། འོ་ད་ཕྱིན་ནས་རྒྱལ་བ་བྱམས་པ་མགོན་པོ་ཡང་དེ་ནས་ང་རང་ཚོ་ཡར་བཅོལ་བཞག་གི་དགེ་རྩ་དེ་བདག་གིར་མཛད་ནས། ད་ནས་བཟུང་སྟེ་ང་བདག་པོ་བརྒྱབ་ནས་བསྡད་ཀྱི་ཡིན་ཟེར་ནས་ཞལ་བཞེས་གནང་སོང་སོ་སོ་རྣམས་ཀྱིས་འོ་ཏོག་ཙམ་གནང་དགོས་པ་ཡིན་པ་རེད། ད་ཏོག་ཙམ་ཏོག་ཙམ་ཡར་བཅག་སྟེ་མང་བ་ཅིག་ཏོག་ཙམ། ཡ། ང་ལག་པ་ཏོག་ཙམ་དེ་ནི་མང་བ་ཅིག་ཡར་བཅག་གཡས་གཡོན་ལ་ཡར་བཅག་བཞག་ནས་འགྲིག་པ། ཨོ་ཡ། འོ་ཏོ་ཞེས་བྱས་ནས་ང་མགོ་སྐོར་བརྒྱབ་དུས་ཁོ་ལ་བྱང་སུ་གོང་ཁ་ཚང་མ་ཐམས་ཅད་མཉམ་དུ་ཅིག་གསུང་རོགས་གནང་། ནོ་ཞེས་རྡོ་རྗེ། གྱུར། གཞན་གྱིས་ནི་རང་ལ་ལོག་སྒྲུབ་ལ་སོགས་པ་ཚོ་བྱས་སོང་ན་དེའི་དོན་བྱེད་ཀྱི་མེད། ད་སེམས་ཅན་དེ་བློས་སྤོང་གི་ཡིན་གསུངས་སོ་འདྲ་མི་དེ་འདྲ་བྱེད་མི་ཉན་པ་ཡིན་པ་རེད། དེ་ནས་བཞི་པ་ནི་སེམས་ཅན་ཕན་པའི་རྒྱུ་ཚོགས་བསགས་པ་རྣམས་ཡིན་ཟེར་ཏེ། ཚེ་འདིར་སེམས་ཅན་མི་ཉམས་པ་དེ་ཐོབ་ཟེར་རེད། གཉིས་པ་ལ་བཞི་ཚན་གཉིས་ལས་ཟེར། སྐྱེ་བ་གཞན་དུ་སེམས་ཅན་མི་ཉམས་པ་རྒྱུད་ལ་སློང་བའི་དེ་ཡིན་ན། དང་པོ་ནི་རྫུན་གྱི་བླ་མ་དང་མཁན་སློབ་གསུམ་དབུ་བསྐོར་བ་དང་ཟེར། དེ་ནག་པོ་ཆོས་བཞིའི་ནང་དང་པོ་དེ་རེད། བླ་མ་དང་མཁན་སློབ་གསུམ་གྱི་རྫུན་གྱི་དབུ་བསྐོར་བ་དང་། གཞན་དགེ་བ་བྱེད་པར་འགྱོད་པ་སྐྱེས་པ་ཟེར། དེ་ནས་གཞན་དགེ་བ་བྱེད་པ་ལ་འགྱོད་པ་གཅིག་ཏུ་གྱུར་པ་དེ་རེད། གཞན་དགེ་བ་བྱེད་པ་དེ་ད་ཁྱོད་རང་གིས་དེ་ཕྲག་ལ་ཕྱིན་པ་རེད། ག་ཡི་ག་མ་རེད། དེ་དགེ་བ་མ་རེད་ཟེར་ནས་འགྱོད་པ་གཅིག་ཏུ་གྱུར་པ་དེ་འདྲ་བྱེད་ཀྱི་མེད་པས། བྱང་སེམས་ཞེ་སྡང་གིས་མི་སྙན་པ་བརྗོད་པ་ཟེར། ཞེ་སྡང་གིས་ཀུན་ནས་བསླངས་ནས་སེམས་ཅན་གཞན་ལ་ཚིག་རྩུབ་བརྗོད་པ་ལ་སོགས་པ་མི་སྙན་པ་བརྗོད་པ་དེ། ལྷག་བསམ་མ་ཡིན་པའི་གཡོ་སྒྱུ་བྱེད་པ་ཟེར། ལྷག་བསམ་གྱིས་ནི་བྱས་པ་མ་ཡིན་པ། གཡོ་སྒྱུ་བྱེད་པ་བས་གཡོ་དང་བྱུས་ཟེར་མཁན་དེ། རང་གི་ཉེས་པ་སྦས་པ་དང་གཞན་གྱི་ཉེས་སྐྱོན་བརྗོད་པ་ལ་སོགས་པ་དེ་འདྲ་བས། ང་ཚོ་སྤྱིར་བཏང་ནས་འཇིག་རྟེན་ལ་གཡོ་སྒྱུ་ཚ་པོ་འདུག་ཟེར་གྱི་ཡོད་རེད། དེ་འདྲ་གཡོ་སྒྱུ་བྱེད་པ་དེ་ཡིན་པ་རེད། ནག་པོ་ཡི་ཆོས་བཞི་སྤོང་བ་དང་། གཉིས་པ་ནི་ཤེས་བཞིན་རྫུན་སྤོང་བ་ཟེར། ཤེས་བཞིན་རྫུན་སྤོང་བ་ཟེར་མཁན་དེ་དེ་གི་གཉེན་པོ་ཡིན་པ་རེད། ག་རེ་ཟེར་དགོས་ཡིན་ན། བླ་མ་དགེ་བའི་བཤེས་གཉེན་ལ་རྫུན་གྱི་དབུ་བསྐོར་བ་ཟེར་གྱི་འདུག་ག་དེ་གཉེན་པོ་ཡིན་པ་རེད། སེམས་ཅན་ལ་གཡོ་སྒྱུ་མེད་པའི་བསམ་པ་དྲང་པོ་གནས་པ་ཟེར་མཁན་དེ། གཡོ་སྒྱུ་མེད། ག་རེ་ཟེར། ལྷག་བསམ་མེད་པའི་གཡོ་སྒྱུ་བྱེད་པ་ཟེར་དེ་གཉེན་པོ་བྱས། བྱང་སེམས་རྣམས་ལ་སྟོན་པའི་འདུ་ཤེས་བསྐྱེད་ཅིང་ཟེར། སེམས་ཅན་ཐམས་ཅད་ལ་སྟོན་པའི་འདུ་ཤེས་ནི་ཚིག་ངན་པ་སྨྲ་བ་དེ་སྤོང་དགོས་རེད་པ་ཁོ། རང་གིས་སྨད་པར་བྱ་བའི་སེམས་ཅན་རྣམས་ལ་རྫོགས་བྱང་རྫུན་དུ་སྤྱོད་པ་སྟེ། དཀར་ཆོས་བཞི་བསྟེན་པ་ཡིན་ཟེར། གཉིས་པ་འཇུག་པའི་བསླབ་བྱ་ནི་རྩ་ལྟུང་18་དང་ཉེས་བྱས་46་མ་གོས་པ་བྱང་ཆུབ་སེམས་དཔའི་སྡོམ་པ་ཚུལ་བཞིན་དུ་སྲུང་བ་ལ་བསླབ་དགོས་གསུངས་ཞེས། ཞེས་པར་གསུངས་ཞེས་ཟེར། ད་ང་ཚོ་རྩ་ལྟུང་18་ཡོད་རེད་པ། བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་ཟེར་དེ་ནི་མར་ཕྱིན་གྱི་ནི་ཐོས་གྲོལ་བླ་མའི་རྣལ་འབྱོར་ནང་ཚང་མ་ཡོད་རེད་པ། བདག་བསྟོད་གཞན་རྩ་ལྟུང་18་ཉེས་བྱས་46་དེ་ཚོ་དྲངས་ཏེ་ཧུར་ཐག་པ་ཐག་ཅིག་སྲུང་དགོས་རེད་ཟེར། དེ་ནས་སླར་ཡང་། ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཞེས་གསུངས་པ་བཞིན་དུ་སྔར་ཞུས་པ་དེ་དག་ཕྱི་ཡི་ཤེས་ཆོས་ཙམ་དུ་མ་སོང་བ་ནི། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་ན་ང་ཚོ་ནི་ཐུགས་དམ་གྱི་ཐད་ལས་མ་བྱས་ན་ནི། ག་རེ་ཟེར་དགོས་ཡིན་མིན་ན། གཙོ་བོ་གཙོ་བོ་ང་རང་ཚོ་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ད་གོ་ཆོད་ཀྱི་མེད་པ་རེད། དལ་འབྱོར་མི་ལུས་ཐོབ་པ་དེ་གོ་ཆེན་པོ་ཅིག་ང་རང་ཚོ་ད་རེས་དཔྱད་དུ་བལྟ་དགོས་རེད་བ། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཐུགས་དམ་གྱི་མཐིལ་དུ་བཟུང་དགོས་ཀྱི་རེད། དེ་ཡིན་ཙང་ད་ལྟ་དུས་ཚོད་ག་ཚོད་རེད་འདུག་སྤྱོད་འཇུག་བདུན་ལ་ཐོན་འདུག་མི་འདུག